རྒྱལ་ཡུམ་ཆེན་མོ་རྗེས་དྲན་གྱི་གསེར་གྱི་རྟགས་མ་གི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐེངས་མ་28པ་དེ་བཞིན། དེ་རིང་སྤྱི་ཟླ་6པ་གི་ཚེས་པ་11གི་ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལ་གི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་རྩེད་ཐང་དུ་ཡོངས་སུ་མཇུག་སྒྲིལ་གནང་སོང་ལ། དེ་ལ་མཐའ་མའི་རྟིང་རྩོད་ཀྱི་འགྲན་བསྡུར་དེ། རྡ་རམ་ས་ལ་རུ་ཁག་དང་དོན་གྲུབ་གླིང་རུ་ཁག་གཉིས་ཀ་གི་བར་བྱས་པ་བརྒྱུད་ནས། རྡ་རམ་ས་ལ་རུ་ཁག་ལ་སྤོ་ལོ་2 དང་དོན་གྲུབ་གླིང་རུ་ཁག་ལ་སྤོ་ལོ་1བཅས། རྡ་རམ་ས་ལ་རུ་ཁག་ལ་ཆེས་མཐའ་མའི་རྟིང་རྩོད་ཀྱི་འགྲན་བསྡུར་རྒྱལ་ཁ་དེ་ཐོབ་གནང་སོང་། Let's go, let's go, let's go! Yes! ཨ་ནི་ང་རང་ཚོ་ལས་དགའ་ད་ལྟ་ཨོ་ཌི་ཡན་སི་ཚོ་ཨེ་འདྲས་དྷ་རམ་ས་ལ་གི་རྒྱབ་སྐྱོར་གནང་མཁན་ཚོ་ལ་ཡ་འདི་གམ་གྱི་ཡུན་རིང་པོ་ལོ་25རྗེས་ལ་ཨ་ནི་ཨེ་འདྲས་སེ་ལི་བྷི་རེ་ཊི་བྱེད་ཀྱི་གོ་སྐབས་སྤྲད་ཐུབ་སོང་། འདི་ལ་ཡ་ང་རང་དཔེ་འདི་ཡིན་བསམ་གྱི་འདུག་བག་ཆགས་བཞག་ཡིན་བསམ་གྱི་འདུག་རྒྱལ་ཡུམ་ཆེན་མོ་རྗེས་དྲན་གསེར་གྱི་རྟགས་མ་གི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་འདི་གི་སྟེང་སྐུ་མགྲོན་གཙོ་བོ་ལ་ས་གནས་ཀང་ར་རྫོང་གི་རྫོང་དཔོན་གཉིས་དཔོན་འཇོན་དར་ལགས་ཀྱང་ཆེད་དུ་ཕེབས་ཡོད་པ་དང་། ཁོང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་འདི་འདྲ་གི་རྩེད་རིགས་སྣ་ཚོགས་རྡ་རམ་ས་ལ་ལ་གོ་སྒྲིག་བྱས་པ་ལ། ས་གནས་གཞུང་གི་ངོས་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པ་དང་། ས་གནས་གཞུང་གི་ཐོག་ནས་མཐུན་འགྱུར་རོགས་རམ་ག་རེ་གནང་དགོས་ན་ཡང་ཁོ་ཚོ་གིས་གནང་རྒྱུ་ཡིན་པ་གི་སྐོར་ཡང་ཁོང་གིས་འགྲེལ་བརྗོད་འདི་འདྲ་གནང་གི་འདུག། So it was a matter of honor and privilege for me. དེ་རིང་ཉིན་མཐའ་མའི་སྐབས་གུས་པ་སྐུ་མགྲོན་དུ་མགྲོན་འབོད་ཞུས་པ་དེར། ངས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་། ངས་བསམ་ན་བོད་མི་ནང་ཁུལ་དང་ལྷག་པར་དུ་ས་གནས་ཁག་མ་འདྲ་བར་གནས་སྡོད་བོད་མི་ནང་ཁུལ་འཆམ་མཐུན་ཡོང་ཆེད་བོད་མི་སྒྲིག་འཛུགས་ཀྱི་ངོས་ནས་དེ་ལྟ་བུའི་རྩེད་རིགས་གང་མང་ཞིག་གོ་སྒྲིག་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག། དེ་འདྲ་སོང་ཙང་ང་ཚོ་ས་གནས་རྒྱ་གར་གཞུང་གི་ངོས་ནས་དཔལ་འབྱོར་གྱི་ཐོག་ནས་རོགས་རམ་གང་ཐུབ་ཞུ་རྒྱུ་ཡིན། ཁ་སང་ཐོག་མར་གྱི་ས་གནས་འགོ་འཛིན་ངོས་ནས་རྩེད་མོ་རྩེ་མཁན་ཆ་ཚང་རེད། ད་ག་ནང་བཞིན་མི་མང་ཚོ་ལ་འབོད་སྐུལ་ཞུས་པ་གཞིར་བཟུང་གིས་རྩེད་འགྲན་སྐབས་སུ་ཡང་ཨ་ནི་ཅིག་བཟང་སྤྱོད་དང་ཡ་རབས་སྤྱོད་བཟང་གི་ཐོག་ནས་རྩེད་དེ་གལ་ཆེན་པོ་ཡིན་པ་ཅིག་ང་ཚོ་ཁ་སང་ནས་སྔས་མ་ནས་ཞུས་ཡོད་ལས། ཨ་ནི་ད་ལྟ་བར་དུ་དཀའ་ངལ་དམིགས་བསལ་ག་ཡེ་འཕྲད་མ་སོང་། ད་ལོ་གེམ་ཆེན་མོ་དེ་ཡག་པོ་ཆགས་སོང་ལ་འདི་ཞུ་ཡས་ཡིན། རྒྱལ་ཡུམ་ཆེན་མོ་རྗེས་དྲན་གྱི་གསེར་གྱི་རྟགས་མ་གི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་དེ་བཞིན། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་གཞོན་སྐྱེས་ཚོ་གི་དགའ་མོས་ཆེན་པོ་གནང་ས་དང་། དེ་བཞིན་དུ་རྩེད་རིགས་ཧ་ཅང་ཆེན་པོ་ཟིག་གི་བརྩི་སྲོལ་ཡོད་པ་ལ་བརྟེན་ནས། ད་རེས་ཀྱི་རྩེད་འགྲན་འདི་བཞིན་བཀྲ་ཤིས་ལོ་ལེགས་ཀྱི་ངང་ནས་མཇུག་སྒྲིལ་ཐུབ་པ་ལ། ལྟད་མོ་བ་དང་དེ་བཞིན་དུ་གོ་སྒྲིག་བྱེད་མཁན་ལ་སོགས་པ་མང་པོ་གི་ཐོག་ནས་ཧ་ཅང་གི་དགའ་སྤོབས་ཆེན་པོ་གནང་གི་འདུག། དེ་རིང་མཐའ་མ་འདི་ལྟ་དུས་ད་དཔེ་ཡག་པོ་འདུག། དེ་རིང་ང་རང་རྡ་རམ་ས་ལ་རང་ནས་ཡིན་དུས་ཐེངས་མ་དང་པོ་རྡ་རམ་ས་ལ་ཐོབ་རེད། འདི་ཡང་ལོ་མང་པོ་ལོ་25གཞུག་ལ་ཐོབ་དུས་དཔེ་ཚོར་སྣང་དཔེ་ཡག་སྐྱིད་པོ་འདུག། མཉམ་དུ་རྩེད་མོ་འདི་འགོ་བཙུགས་ནས་ཕྱིན་མཐའ་མ་བར་དུ་ཆ་ཚང་སྐར་མ་གཅིག་མ་ཆད་ཆ་ཚང་དཔེ་མི་སྲིད་ཡག་པོ་བྱུང་སོང་། མི་རྒྱབ་སྐྱོར་གནང་མཁན་གྱི་ཅིག་བྱེད་སྟངས་དང་ཨ་ནི་སྐད་རྒྱག་སྟངས་ཆ་ཚང་དཔེ་མི་སྲིད་ཡག་པོ་འདུག། ཨ་ནི་མཐའ་མ་མཐའ་མ་བར་དུ་ལྟད་མོ་དཔེ་ཡག་པོ་བྱུང་། རྒྱལ་ཡུམ་ཆེན་མོ་དེ་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་རྐང་རྩེད་སྤོ་ལོ་གི་སྡིངས་ཆ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། སོ་སོ་ནས་བརྩེ་བ་དད་པ་ཞེ་དྲག་ཡོད། ད་ལྟ་དུས་ཙམ་པ་ལ་ད་ཅིག་རྨང་གཞི་རེད། སྤྱི་བཏང་གི་རྩེད་མོ་རྩེ་སྟངས་ལ་ཚང་མ་དཔེ་ཧང་སང་ཡར་རྒྱས་འགྲོ་ཤག་ད་ནང་སྔས་མ་རྩིས་ཞིབ་བྱས་པ་ཡིན་ན་འདི་གཅིག་པུ་མ་རེད། ཨ་ནི་ཅིག་རྙོག་དྲ་ཡོད་དུས་ཙམ་ད་ཁྲ་ལ་ཕྲན་བུ་ད་ཡོད་རེད། འདི་རྩེད་མོ་གི་ད་གཟུགས་པོ་གི་རྩེད་མོ་ཡིན་དུས་ཙམ་པ་ལ་ཡང་ཡིན་ནའི་ད་ཁྱོན་ཡོངས་ཀྱི་བྱེད་སྟངས་ཧ་ཅང་ཡག་པོ་འདུག། ཨ་ནི་ང་ནི་དགའ་བོ་ཞེ་དྲག་བྱུང་སོང་། ད་ཐེངས་ཀྱི་རྒྱལ་ཡུམ་ཆེན་མོ་རྗེས་དྲན་གསེར་གྱི་རྟགས་མ་གི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་འདི་གི་ཐོག་རྩེད་འགྲན་པ་ཡག་ཤོས་དེ་རྡ་རམ་ས་ལ་རུ་ཁག་གི་བསྟན་འཛིན་ཚེ་རིང་དང་། དེ་བཞིན་དུ་སྒོ་སྲུང་ཡག་ཤོས་དེ་དོན་གྲུབ་གླིང་རུ་ཁག་གི་བསྟན་འཛིན་རབ་དགའ་ཡིན་པ་དང་། ཡང་སྤོ་ལོ་མང་ཤོས་བླུགས་མཁན་དེ་བསྟན་འཛིན་ལྷག་པ་བཅས་ཡིན་པ་རེད། རྒྱལ་ཡུམ་ཆེན་མོ་རྗེས་དྲན་གྱི་རྐང་རྩེད་སྤོ་ལོ་འགྲན་བསྡུར་འདི་གི་ནང་མཉམ་ཞུགས་གནང་མཁན་གྱི་རུ་ཁག་འདྲ་མིན་16ཡོད་པ་དང་། དེ་དག་གི་ནང་ནས་མ་འོངས་པ་ན་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་རུ་ཁག་གི་ནང་རྩེད་འགྲན་པ་རྩེ་གྲས་དེ་ཚོ་གདམ་གསེས་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་རྩེད་ཐང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན།